ཟླ་ལགས། དེབ་འདི་ག་རེའི་སྐོར་ལ་རེད། ཨ། དེབ་འདི་སེམས་ཅན་གྱི་སྐོར་ལ་རེད། ཨ་ལས། ཁྱེད་རང་དེབ་ཀློག་ཡ་ལ་དགའ་པོ་ཡོད་པས། ལགས་ཡོད། ང་སེམས་ཅན་སྐོར་གྱི་དེབ་ཀློག་ཡ་ལ་དགའ་པོ་ཡོད། དཔེ་སྙན་པོ་འདུག་ཨ་ལས། ང་ཡང་དེབ་ཀློག་ཡ་ལ་དགའ་པོ་ཡོད། ཨ་ནི་དེང་སང་ག་རེ་བྱེད་ཀྱི་ཡོད། ང་སློབ་གྲྭ་ཞིག་གི་ནང་ལ་དགེ་རྒན་བྱེད་ཀྱི་ཡོད། ཨ་ལས། དགེ་རྒན་གྱི་ལས་ཀ་དཔེ་ཁག་པོ་རེད་བ། མ་རེད་པས། གོ་གོ། དགེ་རྒན་གྱི་ལས་ཀ་ལས་སླ་པོ་རེད། ཨ་ལས། བོད་ཡིག་སློབ་ཀྱི་ཡོད་པས། མེད། ཚན་རིག་སློབ་ཀྱི་ཡོད། ཨ་ལས། སློབ་ཚན་གཞན་པ་སློབ་ཀྱི་ཡོད་པས། གཟའ་པ་སངས་ལ་གཞས་སློབ་ཀྱི་ཡོད། ཨ། དངོས་གནས། དཔེ་ཡག་པོ་རེད། ཁྱེད་རང་ལ་ལས་ཀ་མང་པོ་འདུག་བ། རེད་རེད། མཚམས་མཚམས་ལས་ཀ་དཔེ་མང་པོ་ཡོད་རེད། ཨ་ལས། ད་ལས་ཀ་ལ་སྐྱིད་པོ་ཡོད་ན་འགྲིག་གི་རེད། རེད་རེད། སྐྱིད་པོ་འདུག་ཨ་ནི་ང་ཚན་རིག་སློབ་ཡ་ལ་དགའ་པོ་ཡོད། དུས་ཚོད་སྟོང་པ་ལ་ག་རེ་བྱེད་ཀྱི་ཡོད། ལྟད་མོ་ལྟ་ཡི་ཡོད་པས། དུས་ཚོད་སྟོང་པ་ལ་ལྟད་མོ་ལྟ་ཡང་ན་དེབ་ཀློག་གི་ཡོད། ཨ་ལས། ང་ཡང་དུས་ཚོད་སྟོང་པ་ལ་ལྟད་མོ་ལྟ་ཡ་དགའ་པོ་ཡོད། སང་ཉིན་ལས་ཀ་ཡོད་པས། ཡོད་ཡོད། སང་ཉིན་ལས་ཀ་མང་པོ་ཡོད། ཨ་ནི་རྗེས་ལ་ཐུག་གོ། ཡ་ཡ་རྗེས་ལ་ཐུག་གོ།